ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འོ་སྤྱི་ལོ་2026་ལོའི་ཧེ་ད་ཕྱི་ཟླ་3་པའི་ཚེས་30་ཉིན་ཧེ་ད་བརྙན་ཐུང་ནང་ལ་ད་ད་ག་ཟེར་དེ་ད་ད་ད་ཟེར་ལ་ཧེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ད་ད་ག་ཟེར་དེ་ཧེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་སྟེང་ད་གནས་ཚུལ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་ག་ད་ཅིག་ཧེ་ད་སྐར་མ་སྐར་མ་ལ་ག་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་བོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ག་ད་ད་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་ད་མགོ་ནས་དེ་རེད་ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སུ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་29་གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཨ་ནི་གྲོས་བསྡུར་ཅིག་ག་ད་ཅིག་མུ་མཐུད་གང་ལྟར་བྱེད་ཀྱི་ཡོད་རེད། ཨ་ནི་གྲོས་བསྡུར་མུ་མཐུད་བྱས་ཙམ་མ་ཡིན་པ་ད་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་མགྱོགས་པོ་ཞེ་བོ་ཅིག་ག་ད་ཅིག་གྲོས་ཆོད་ཅིག་བཞག་ཐུབ་ཡོད་བ། ཡང་མེད་ན་ཨ་ནི་གན་རྒྱ་བཟོ་བ་ཅིག་བཞག་ཐུབ་ཀྱི་ཡོད། དེ་འདྲ་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་ཙང་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ད་ལས་ད་ལྟ་ཨ་རི་དང་ཨ་ནི་ག་ཟེར་དེ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་དེ་རེད་ད་ཅིག་དྲག་པོའི་དེ་རེད་ད་བཙན་འཛུལ་བྱེད་ཀྱི་ད་འཆར་གཞི་ཞིག་དང་དམིགས་ཡུལ་ཅིག་ཡོད་རེད། འོ་ད་འདི་ད་ལྟ་འཆར་གཞི་དང་དམིགས་ཡུལ་དེ་ད་ད་ལྟ་ཚོད་ལ་ཨ་ནི་ག་ལ་གང་འཚམ་འགྲུབ་ཚར་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་ཕེ་ད་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་ད་དེ་དཔེར་ན་འཆར་གཞི་དང་དམིགས་ཡུལ་མང་པོ་ཡོད་ནང་ནས་ཨ་ནི་དམིགས་ཡུལ་གལ་ཆེ་ཆེ་ད་དེ་ད་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ད་ཆོས་ལུགས་ཀྱི་གཞུང་དེ་མེད་པ་བཟོས་རོ། འོ་ད་དེ་མེད་པ་བཟོས་ཡིན་པ་ནང་ད་ད་ལྟ་ཚེ་ལ་ཨ་ནི་དེ་གི་གཞུང་དེ་ད་ག་ལ་གང་འཚམ་བས་དེ་མེད་པ་བཟོ་ཚར་རེད། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ལྟ་དེ་གཞུང་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་འགོ་ཁྲིད་རྙིང་པ་ཡིན་ན་རེད། ཡང་མ་གོ་ཏིས་གང་ལྟར་མི་གལ་ཆེ་རྙིང་པ་ཚང་མ་ད་ཨི་ཟི་རལ་དང་ཨ་རི་གིས་བསད་ཚར་རེད། ཨ་ནི་དེ་བསད་ཚར་མ་པ་ད་ད་ལྟའི་ཆར་གསར་པ་ཚོ་ལ་དམིགས་བསལ་ཡི་དེ་རེད་ད་ཅིག་དབང་ཆ་ཡིན་ན་རེད། གང་ལྟར་ཁོ་ཚོ་དམིགས་བསལ་དེ་རེད་གལ་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ད་ཁ་སང་དུ་ད་ཨི་རན་ངོས་ནས་དེ་རེད་ད་ཅིག་ཆེད་དཔོན་གསར་བ་ཞིག་བདམས་ཡིན་པ། འོ་དེ་འདྲ་སོང་ཙང་དེ་འདྲས་ཀྱི་ཆེད་དཔོན་གསར་བ་ཞིག་བདམས་མི་ཡོང་བ་ཡིན་ན་ད་དེ་གི་ཆེད་དཔོན་གསར་བ་ཁོ་བདམས་ལ་ཡ་ཙམ་ཞིག་མ་གཏོགས་ད་ངའི་གནས་ཚུལ་ཁོ་གི་གནས་སྟངས་ག་རེ་ཡིན་ད་ལྟའི་ཆར་གལ་ཁོ་ཧ་གོ་ཡ་ཡོད་མ་རེད། ཁོ་ཤི་དང་གསོན་གྱི་དེ་ཧ་གོ་ཡ་ཡོད་མ་རེད། གལ་སྲིད་གསོན་ཡོད་པ་རེད་པས་དེ་གསོན་རྒྱུ་དེ་གང་ལྟར་ཡག་ག་ཅིག་གལ་ཡོད་མ་རེད། རྡོག་རྡོག་བཤད་ན་པས་ད་ཅིག་དབང་པོ་སྐྱོན་ཅན་བཟོ་འདྲ་ཡིན་ན་རེད། ཡང་མ་གོ་ད་གང་ལྟར་མི་ཏག་ཏག་ཅིག་གལ་ཡོད་མ་རེད། ད་དེ་འདྲས་གང་ལྟར་ཕེ་ད་ཅིག་འགྲེལ་བཤད་ཅིག་བརྒྱབ་བྱས་ད་རྡོག་རྡོག་གང་ད་ལྟ་ཚེ་ལ་ད་ཅིག་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་བཟོ་འདྲ་བཞག་ན་ད་དེ་བཞག་ཆོག་ན་བཞག་ཡ་འགྲིག་གི་ཡོད་པ། ཡང་མ་གོ་ད་དེ་གང་ལྟར་གང་ལྟར་ཅིག་ད་ཏག་ཏག་བཟོ་འདྲ་ཡིན་པས་དེ་འདྲས་གང་ལྟར་ཕེ་ད་གསལ་བཤད་ཅིག་གང་ལྟར་ཅིག་བྱས་ཙང་དེ་འདྲས་གསལ་བཤད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་སྤྱིར་བཏང་ད་ཅིག་གྲོས་ཆོད་བཞག་ཡིན་ན་རེད། ཡང་མ་གོ་ད་ཅིག་གྲོས་བསྡུར་བྱས་སོང་ལ་ཨ་ནི་ཨ་རི་གི་ནས་ཕར་ཨི་རན་ལ་འབྲེལ་བ་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་འདུག་བ། ད་ཡིན་ན་དེ་འདྲའི་གནས་སྟངས་ཡིན་པ་ཡིན་ན་ཡང་ད་གང་ལྟར་ད་ད་ལྟ་ཚེ་ལ་ཨི་རན་འདྲ་བོ་ལ་ཆ་མཚོན་པ་གང་ལྟར་ཨ་རི་མཉམ་དུ་བས་དེ་ད་ཅིག་གྲོས་བསྡུར་ཡིན་ན་རེད། ཡང་མ་གོ་ད་ཅིག་གན་རྒྱ་བཟོ་འདྲ་བཞག་ག་ཡིན་གང་ལྟར་འདོད་པ་ཞེ་བོ་ཅིག་གང་ལྟར་ཅིག་འདུག་ཟེར། འདོད་པ་ཡོད་ཙམ་མ་ཡིན་པ་དཔེར་ན་ཆ་བཞག་ན་ད་ཁ་སང་དུ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ཁ་སང་དུ་ད་ཨི་རན་ངོས་ནས་ཨ་ནི་ཨ་རི་ཡིན་ན་རེད། ཡང་མིན་ན་སྲིད་འཛིན་ཁྲོམ་ཁོ་རང་ལ་བས་དེ་ལག་རྟགས་ཆེ་བོ་ཞེ་བོ་ཞིག་སྤྲད་སོང་། དེ་འདྲའི་གསལ་བསྒྲགས་བྱས་རུ་བ། ད་ཡིན་ན་དེ་སྐབས་སུ་ལག་རྟགས་དེ་ག་རེ་ཡིན་མིན་གསལ་བོ་ཞིག་ད་གལ་ཡོད་མ་རེད། དེ་ཡིན་ན་དེ་གང་ལྟར་ཕར་པད་ཤག་ལ་ད་ཅིག་ཆ་བཞག་ན་པད་ཤག་ཞེ་བོ་མང་པོ་ཡོད་དེ་འདྲའི་སྐད་ཆ་བཤད་སོང་། འོ་ད་དེ་བཤད་པ་ནང་དེ་ད་གང་ལྟར་ཁ་སང་དུ་ལག་རྟགས་དེ་ག་རེ་ཡིན་ན་མིན་ན་ད་གང་ལྟར་ཡང་ཁ་སང་ད་ཚེས་ཕལ་ཆེར་ད་ཅིག་28་9་ནང་ལ་ཨ་ནི་ཡང་ཨི་རན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཚུར་ད་ཅིག་ལག་རྟགས་ཀྱི་བཟོ་འདྲ་ཡིན་ན་རེད། ཡང་ཚུར་ག་དེ་བས་དེ་ད་ཅིག་བརྩི་བཀུར་འདྲ་བོ་བྱེད་ཆེད་དུ་ཨ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱི་གི་མཚོ་ལམ་གལ་ཆེ་བོ་Strait of Hormuz དེ་ནི་ཨ་ནི་ད་སྣུམ་དབོར་མཁན་ཡིན་ན་ཡང་དེ་རིང་གང་ལྟར་ཅ་ལག་དབོར་མཁན་གྱི་གྲུ་གཟིངས་20་ཙམ་དེ་ནི་བཏང་ཡོད་རེད། དེ་བཏང་ཡ་དེ་ད་ཨ་རིའི་སྲིད་འཛིན་ཁྲོམ་ཁོ་རང་ལ་ལག་རྟགས་འདྲ་བོ་ཡིན་ན་རེད། ཡང་མིན་ན་གང་ལྟར་སྲིད་འཛིན་ཁྲོམ་ལ་གུས་ཞབས་འདྲ་བོ་བྱེད་ཆེད་དུ་ཨ་ནི་དེ་འདྲ་བཏང་ང་རེད་ལབ་དེ་འདྲ་གང་ལྟར་བས་སྐད་ཆ་གཅིག་བཤད་བྱུང་། ད་དེའི་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟའི་ཆར་གྲོས་བསྡུར་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་གཅིག་རེད་ཤག་ད་ཡིན་ན་གང་ལྟར་སྲིད་འཛིན་ཁྲོམ་གྱིས་དེ་འདྲ་ཡང་ད་ཅིག་གསལ་བསྒྲགས་འདྲ་བོ་བྱེད་ཀྱི་ཡོད་ན་ཡང་དེ་འདྲ་ཕར་ཕྱོགས་དེ་ལ་ཨི་རན་གྱིས་དེ་འདྲ་རྩ་བ་ཉིད་ནས་གང་ལྟར་ཁས་ལེན་དེ་གས་བྱེད་ཀྱི་མི་འདུག་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཨ་རི་གི་ཐབས་ཤེས་བྱས་པ་ནང་ད་ཡིན་ད་གང་ལྟར་པ་ཀི་སི་ཐན་འདྲ་བོ་དང་ད་ཏུར་ཀི་ཁོང་ཚོས་གང་ལྟར་ད་ཅིག་ཨ་རིའི་ཚབ་འདྲ་བྱས་བྱས་ནི་ཨི་རན་ལ་འབྲེལ་བ་བྱས་སོང་ཟེར། གང་ལྟར་ད་ཅིག་གྲོས་བསྡུར་བྱེད་ཡས་ཀྱི་དེ་འདྲའི་འཆར་གཞི་ཡོད་པའི་གང་ལྟར་འབྲེལ་བ་བྱས་སོང་། ད་ནི་འབྲེལ་བ་བྱས་ནས་ད་ལྟ་བར་དུ་ཨ་རི་དང་ཨི་རན་གཉིས་བར་ལ་ཐད་ཀར་གྱི་གྲོས་བསྡུར་དེ་འདྲ་རྩ་བ་ཉིད་ནས་བྱས་ཡོད་མ་རེད། ཐད་ཀར་ཙམ་མ་ཡིན་པ་གང་ལྟར་རྒྱལ་ཁབ་གཅིག་གི་དཀྱིལ་མ་ལ་བར་འདུམ་བརྒྱབ་ནས་དེ་འདྲའི་གི་གྲོས་བསྡུར་དེ་འདྲ་རྩ་བ་ཉིད་ནས་བྱས་ཡོད་མ་རེད། དེ་མ་བྱས་རྡོག་རྡོག་ད་ལྟ་ཁ་སང་དུ་པ་ཀི་སི་ཐན་གྱི་ནས་ཨ་ནི་ཨ་རིའི་ཚབ་འདྲ་བྱས་རྗེས་ཨ་ནི་གྲོས་ཆོད་ དོན་ཚན་15་རྒྱུ་ཅིག་ཨི་རན་ལ་ཕར་སྤྲད་འདུག་འོ་དེ་འདྲ་སོང་ཙང་དེ་གི་གྲོས་ཆོད་ཚོ་ལ་གྲོས་བསྡུར་བྱེད་ཁོ་རང་མི་འདུག་ལབ། ད་དེའི་གྲོས་ཆོད་ཚོ་རྦད་དེ་ད་གང་ལྟར་ཨ་རི་དེ་ཚོ་ཆ་རྐྱེན་ཚོ་ཧང་སང་མཐོ་རྦད་དེ་དངོས་གནས་ཚུལ་ལ་བབ་མ་ཐུབ་པའི་ཆ་རྐྱེན་དེ་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་ཆ་རྐྱེན་ཚོ་རྦད་དེ་ཨ་རི་ཁོ་རང་གཅིག་པུ་ལ་བསམ་བློ་བཏང་ནས་ཟེར་རྒྱུ་མ་གཏོགས་ཨ་ནི་ང་ཚོ་ཨི་རན་ལ་རྦད་དེ་བསམ་བློ་བཏང་ནས་ག་ད་ཟེར་རྒྱུ་གྲོས་ཆོད་དེ་རྩ་བ་ཉིད་ནས་མ་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གྲོས་ཆོད་ཚོ་ལ་སྐད་ཆ་བཤད་ཐུབ་ཡ་མེད་པ། ཨ་ནི་དེ་ཙམ་མ་ཡིན་པ་ག་ད་ལྟ་ཟེར་ལ་ཁོ་གཉིས་བར་ལ་དེ་གྲོས་བསྡུར་དེ་གལ་བྱུང་མེད་པའི་དེ་འདྲས་ཀྱི་ད་གསལ་བཤད་ཡིན་ནམ་དེ་འདྲས་ག་ད་གསལ་བསྒྲགས་དེ་འདྲ་ཡང་ད་ཨི་རན་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དེ་བྱེད་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་ལྟའི་ཆར་སྲིད་འཛིན་ཁྲོམ་གྱིས་ལབ་པ་ནང་ལྟར་གྱི་དངོས་གནས་ཚུལ་གྱི་ད་ཅིག་ཐད་ཀར་ཡིན་ནའང་རེད། ཡང་མིན་ན་ཁ་འོ་ད་ཅིག་རྒྱལ་ཁབ་གཅིག་གི་བར་གཅིག་མ་བར་འདུམ་རྒྱག་བྱས་དེ་འདྲས་ཀྱི་གྲོས་བསྡུར་ཞིག་འགྲོ་གི་ཡིན་དུས་ད་ལྟ་ང་ཚོ་གསལ་བོ་ཞིག་གི་མི་འདུག་ད་དེ་ཡང་དཔེར་ན་ད་ཨི་རན་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དེ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་ལབ་སོང་ལབ་ན། ད་དེ་ད་ལྟ་ཚེ་ལ་ད་མི་སུ་གཅིག་གིས་དེ་ཨ་རི་ལབ་མཁན་དེ་ལ་ཕར་ཡིད་ཆེས་བྱེད་ས་བོད་དམིགས་སུ་བཀར་བྱས་ད་ཨ་རི་གི་གྲོས་བསྡུར་བྱེད་སྟངས་དང་ཨ་ནི་ཨ་རི་གི་གྲོས་ཆོད་བཞག་སྟངས་སུ་གིས་ཡིད་ཆེས་བྱེད་ཐུབ་ཀྱི་རེད། ད་དེ་ག་རེ་ཟེར་ན་གང་ལྟར་ད་ཨི་རན་གྱི་ལབ་ཡ་བྱས་ན་ཨ་ནི་ཨ་རི་ངོས་ནས་ཨི་རན་ལ་ཐེངས་མ་གཉིས་ཙམ་མགོ་སྐོར་བཏང་སོང་ལབ་རེད་བ། གང་ལྟར་ཅིག་གྲོས་བསྡུར་བྱེད་ཀྱིན་བྱེད་ཀྱིན་ལ་ཡང་མ་གྲོས་བསྡུར་བྱེད་ཚར་རྗེས་ནི་དྲག་པོའི་བཙན་འཛུལ་བྱས། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་འདྲ་བོ་ལ་སུ་གང་ཅིག་ཡིད་ཆེས་ཀྱི་མ་རེད་ལབ་འདི་འདྲའི་གང་ལྟར་ཕེ་ད་གསལ་བཤད་འདྲ་བོ་ཅིག་བྱས་རྗེས་ད་དེ་དང་པོ་བྱས་རྗེས་ད་དང་པོ་དེ་ལ་ད་དེ་ལ་གྲོས་བསྡུར་དེ་ར་གལ་བྱེད་ཀྱི་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་དུ་ཨ་རིའི་བསྟན་སྐྱོབ་ཀྱི་ཞི་བའི་གྲོས་འཆར་དོན་ཚན་15་དེ་གཞི་བཞག་བྱས་གྲོས་བསྡུར་དེ་ར་གལ་བྱེད་ཐུབ་ཀྱི་མ་རེད་ལབ་འདི་འདྲའི་གང་ལྟར་ཕེ་གསལ་བཤད་ཅིག་བྱེད་ཆོག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཅིག་གྲོས་བསྡུར་ཅིག་འགྲོ་གི་ཡིན་ད་ལྟ་ང་ཚོ་གསལ་བོ་ཞིག་གི་མི་འདུག་ད་ཡིན་ན་གང་ལྟར་སྲིད་འཛིན་ཁྲོམ་གྱིས་གང་ལྟར་ཅིག་ཉི་མ་རྟག་པར་གྲོས་བསྡུར་བྱེད་ཀྱི་ཞེས་ལབ་ཡ་དེ་ཙམ་མ་ཡིན་པ་ད་ཨི་རན་གྱིས་ཨ་རི་ལ་ཚུར་ཞེ་པོ་རེ་བ་རྒྱག་གི་འདུག་ལབ་ནི་ཡང་སྲིད་འཛིན་ཁྲོམ་ཁོ་རང་དམིགས་ཡུལ་དང་ཁོ་རང་གི་འཆར་གཞི་ཅིག་ཕལ་ཆེར་ཅིག་ཡོད་ཀྱི་ཟེར། དེ་མེད་པ་ནས་དེ་འདྲ་ཅིག་རྟག་པར་ལབ་ཀྱི་གནས་སྐབས་དེར་ཁེ་ཡོད་ཀྱི་མ་རེད་ཟེར། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་གསར་འགོད་པ་ལ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གསར་ཁང་ད་ཕའི་ནན་ཤལ་ཊའིམ་སི་ལབ་མཁན་ཞིག་བ། འོ་ད་དེ་གི་གསར་ཁང་དེ་གིས་ཨ་ནི་སྲིད་འཛིན་ཁྲོམ་ལ་བཅར་འདྲི་ཅིག་བྱས་འདུག་ད་དེ་གི་བཅར་འདྲི་བྱས་སོང་ནའོ་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རི་ངོས་ནས་ད་ཨི་རན་ནང་ལ་ཡོད་རྒྱུ་དེ་རེད། ཨི་རན་གྱི་དེ་རེད། ད་ཅིག་སྣུམ་གྱི་གླིང་ཕྲན་ཡིན་ན་རེད། གང་ལྟར་སྣུམ་དབོར་ས་གི་དེ་གླིང་ཕྲན་གལ་ཆེ་བོ་ཞེ་པོ་ཅིག་ང་ཚོ་ཁར་ཨའི་ལན་ཡང་མིན་ཁར་གླིང་ཕྲན་འོ་ད་དེ་གི་གླིང་ཕྲན་དེ་ཨ་རི་གི་ཟ་ཡས་ཀྱི་འདོད་པ་ཡོད་དེ་འདྲའི་སྐད་ཆ་སྲིད་འཛིན་ཁྲོམ་གྱིས་བཤད་ཀྱི་འདུག་བ། ཨ་ནི་དེ་ཟ་ཡས་འདོད་པ་ཙམ་མ་ཡིན་པ་གལ་སྲིད་དེ་ཟ་བ་ཡིན་ན་དཔེ་ལས་སླ་བོ་ངང་ནས་ཟ་ཐུབ་ཀྱི་རེད་ལབ་འདི་འདྲའི་སྐད་ཆ་དེ་ཅིག་བཤད། ད་ནི་དེ་བཤད་ཙམ་མ་ཡིན་པ་གང་ལྟར་ད་ད་ལྟ་ཚེ་ལ་ཨ་རིའི་ངོས་ནས་ཕར་ཨི་རན་ལ་དམག་རྒྱག་གི་ད་ཅིག་དམིགས་ཡུལ་ཅིག་ཨ་ནི་ཨི་རན་གྱི་སྣུམ་དེ་ཚོ་ཨ་རི་ལ་རག་ཡས་ཀྱི་ཆེད་དུ་བརྒྱབ་ཡོད་ཡང་དེ་འདྲའི་སྐད་ཆ་དེ་འདྲ་སྲིད་འཛིན་ཁྲོམ་གྱིས་ཅིག་བཤད་ཀྱི་འདུག་འོ་དེ་ཚོ་ལ་ལྟ་ཡ་སྐབས་ཅིག་བྱས་ན། ད་སང་ཉིན་གནངས་ཉིན་ད་ཧ་མ་གོ་སོང་། གང་ལྟར་ད་ཉི་མ་ཁ་ཤས་ཅིག་ཡང་གང་ལྟར་ད་འདི་འདྲ་གཅིག་གཉིས་བྱས་ནི་རྒྱ་རྒྱ་ཨ་རིའི་ངོས་ནས་ད་ཨི་རན་ལ་ཕར་གང་ལྟར་དམག་དང་གང་ལྟར་ལེའུ་དང་མ་སོང་ན་ད་ལེའུ་གསར་བ་ཞིག་དམག་གི་ལེའུ་གསར་བ་ཞིག་འགོ་བཙུགས་ཡས་ཡིན་པའི་དེ་འདྲའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་དོ། ད་དེ་ཡང་མདོ་དོན་གང་ད་ལྟ་བར་དུ་ད་ཅིག་བར་སྣང་ཁམས་ནས་དྲག་རྒོལ་བྱས་ན་དེ་གི་གཏོར་སྐྱོན་བཏང་དེ་གང་ལྟར་ད་ཅིག་ཕ་གི་ནང་ལ་ད་ཅིག་གནས་ཚུལ་ཅིག་གས་ཐག་གཅོད་བྱེད་ཐུབ་ཀྱི་མི་འདུག་བ། ཁ་ལོ་ད་ཅིག་རྦད་དེ་ལམ་སང་ཅིག་སྡོམ་བརྒྱབ་བྱས་ཅིག་གང་ལྟར་ཕ་གི་ནང་ལ་ད་ཅིག་ཅིག་གས་གས་ཅིག་བྱེད་ཐུབ་མི་འདུག་ད་སོང་ཙང་ཕལ་ཆེར་ད་ཡང་ཐབས་ཇུས་ཡིན་ན་ཡང་མིན་གང་ལྟར་དམག་གཞི་གཉིས་པ་ཞིག་བཏིང་རྗེས་གང་ལྟར་ཕ་ད་ཅིག་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་གྷུ་རན་ཨོ་པ་རེ་ཤན་ལ། གྷུ་རན་ཨོ་པ་རེ་ཤན་སྐབས་སུ་ཨ་ནི་ཨ་རིའི་དམག་མི་ཁོ་རང་ཕར་བཏང་བྱས་ད་ཅིག་ཨི་རན་གྱི་གླིང་ཕྲན་གལ་ཆེ་བོ་དེ་ཡིན་ནའང་རེད། ཡང་མིན་ན་ཨི་རན་གྱི་མཚོ་ལམ་གལ་ཆེ་བོ་ཡང་མིན་ན་ད་ལྟ་ཨི་རན་ནང་ལ་ཡོད་རྒྱུ་དེར་ད་ཅིག་རྡུལ་ཕྲན་དང་འབྲེལ་བ་ཡོད་རྒྱུ་བཟོ་གྲྭ་གལ་ཆེ་བོ་ཟ་ཡས་དེ་འདྲའི་འཆར་གཞི་ཅིག་བཏིང་གི་མེད་རེད་བསམ་དེ་འདྲའི་གནས་སྟངས་ཅིག་རེད་འདུག་བ། ད་དེ་ཡང་དཔེར་ན་འདི་ཁ་སང་སྲིད་འཛིན་ཁྲོམ་གྱིས་དེར་ད་ཅིག་གླིང་ཕྲན་ཟ་ཡས་སྐད་ཆ་ཙམ་ཞིག་གང་ལྟར་བཤད་དེ་གང་ལྟར་དེ་ཚོའི་སྐབས་སུ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་ལ་བྱེད་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་དེ་འདྲ་གཅིག་ཟིན་ངེས་ནས་འགོ་བཙུགས་བྱས་ད་ཨ་རིའི་དེར་ད་ཅིག་མཚོ་དམག་གི་དམག་མི་3500་ཙམ་ད་དེ་མཉམ་དུ་ད་མཚོ་དམག་གི་གྲུ་གཟིངས་ཏིག་གཞན་ཚོ་ཊོར་པི་ཌོ་ལབ་མཁན་དེ་ད་འཇར་པན་ནས་ཨ་ནི་གང་ལྟར་ཨི་རན་ཕྱོགས་ཡང་མིན་ན་དཀྱིལ་ཤར་ཕྱོགས་ལ་འགྲོ་གི་ཡོད་དེར་གནས་ཚུལ་ཐོན་སོང་། ད་དེ་ཐོན་པ་ནང་ལྟར་གྱི་ད་དེ་ད་ལྟ་དམག་མི་3500་དང་ཨ་ནི་གྲུ་གཟིངས་དེ་ཁ་སང་ཚེས་29་གི་ཉིན་སོགས་ལ་ད་ཨི་རན་འགྲམ་སོགས་ལ་སླེབས་ཚར་འདུག་བ། རེད་བ། ཨ་ནི་དེ་སླེབས་ཚར་མ་ཡིན་པ་དེ་མཉམ་དུ་ད་རུང་རྗེས་ལ་དམག་མི་ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་ཆུ་ཚོད་24་ནང་ལ་ཨ་ནི་གང་ལྟར་ཨ་རི་ནས་འཛམ་གླིང་ས་ཆ་ག་བ་ནས་སླེབས་ཐུབ་མཁན་དེ་འདྲའི་གང་ལྟར་ཨ་རི་གི་ད་དེ་དམག་མི་སྦྱོང་བརྡར་ཤུགས་ཆེ་བོ་དེ་ཚང་དུ་དམག་མི་གཞན་ཚོ་ད་ལྟ་དམག་སྡེ་82་དེ་སླེབས་ཀྱི་ཡོད་དེ་གནས་ཚུལ་ཐོན་གྱི་འདུག་བ། འོ་དེ་འདྲ་སོང་གཅིག་བྱས་ན་ཕལ་ཆེར་ད་གང་ལྟར་ཉི་མ་ཁ་ཤས་ཅིག་ནི་གང་ལྟར་ད་ཅིག་གི་གང་ལྟར་དམག་འཐབ་གསར་བ་ཞིག་འགོ་བཙུགས་ཀྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་འདུག་ད་དེ་དཔེར་ན་ཨི་རན་གྱི་ནས་ཚུར་གང་ལྟར་ད་ཨ་རིའི་ནས་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་སྐྱོན་བརྗོད་ད་རང་བྱས་འདུག་བ། དཔེར་ན་ད་ཁ་སང་ཚེས་29་གི་ཉིན་ཚོ་ལ་ཨ་ནི་ཨི་རན་དེར་ད་ཅིག་གྲོས་ཚོགས་ཚོགས་གཙོ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཕར་སྐྱོན་བརྗོད་ག་རེ་ད་དེ་གང་ལྟར་ད་ལྟ་ཟེར་ལ་སྲིད་འཛིན་ཁྲོམ་ངོས་ནས་ཨི་རན་ལ་ཚུར་རྦད་དེ་མགོ་སྐོར་བཏང་འདུག་མགོ་སྐོར་ག་རེ་བཏང་འདུག་ལབ་ན་རྦད་དེ་ཁ་ནས་ག་དུས་ཡིན་ན་ཨི་རན་མཉམ་དུ་གྲོས་བསྡུར་བྱེད་ཀྱི་ཨ་ནི་གན་རྒྱ་བཞག་ཡོད་དེ་རེད། སྐད་ཆ་བཤད་ཀྱིན་བཤད་ཀྱིན་ལ་ཨ་ནི་ལག་ལེན་ཐོག་ དམག་མི་བཏང་གང་ལྟར་ཕར་གྲ་སྒྲིག་ཞེ་པོ་བྱས་བྱས་ཨ་ནི་ཨི་རན་ནང་ལ་རྦད་དེ་ད་ས་གནས་ས་ཐོག་གི་གང་ལྟར་ད་ཅིག་དྲག་པོའི་བཙན་འཛུལ་བྱས་དེ་འདྲ་གི་འཆར་གཞི་དེ་འདྲ་བཏིང་གི་འདུག་ལབ་ནས་དེ་འདྲའི་གང་ལྟར་སྐྱོན་བརྗོད་དེ་འདྲ་དེ་ཨི་རན་ཕྱི་དེ་གང་ལྟར་གྲོས་ཚོགས་ཚོགས་གཙོ་ཞིག་དང་དེ་འདྲའི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེ་མཉམ་དུ་ད་དུང་ད་ལྟ་གྲོས་ཚོགས་ཚོགས་གཙོ་ངོས་ནས་ཨ་ནི་ཨ་རི་ལ་ཕར་ཉེན་བརྡ་ཞིག་ག་རེ་བཏང་འདུག་ད་འདི་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རིས་དེ་འདྲའི་གྲ་སྒྲིག་བྱས་པ་ནང་ལྟ་གི་ཨ་ནི་ང་ཚོ་ཨི་རན་ཡང་ཨི་རན་ངོས་ནས་ད་ཁྱེད་ཚོ་སྒུག་བསྡད་ད་ག་རེ་སྒུག་བསྡད་ཟེར་ན་ཨ་ནི་ཁྱེད་ཚོ་དམག་མི་དེ་ཚོ་ད་ཨི་རན་གྱི་གླིང་ཕྲན་གལ་ཆེ་བོ་དང་མཚོ་ལམ་གལ་ཆེ་བོ་ཨ་ནི་རྡུལ་ཕྲན་གྱི་བཟོ་གྲྭ་གལ་ཆེ་བོ་ཟ་ག་ཡོང་བ་ལ་སྒུག་བསྡད་སྒུག་བསྡད་ཤུལ་ལ་རྡོག་རྡོག་གང་ལྟར་སླེབས་པ་ན་ཏག་ཏག་བཟོ་ཡ་མི་འདུག་སྟེ་ཉེན་བརྡ་དེ་འདྲ་བཏང་གི་འདུག་བ། ཨ་ནི་ཨི་རན་གྲོས་ཚོགས་ཚོགས་གཙོ་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨི་རན་དེ་ད་ཅིག་དམག་དཔོན་ཁ་ཤས་སྐད་ཆ་ད་རང་བཤད་ཀྱི་འདུག་བ། ཤོག་ཟེར་ད་ཁྱེད་ཚོ་ང་ཚོ་གི་ཏག་ཏག་བཟོ་ཟེར་ད་ཁྱེད་ཚོ་ཨ་རིའི་དམག་མི་དེ་ཚོ་ཨ་ནི་དེ་ད་ཅིག་པར་ཤན་གྱི་མཚོ་དེ་ཚོ་ནང་ལ་ཡོད་རྒྱུ་གི་ད་ཉ་ཆེ་བོ་ཚོའི་ཁ་ལག་བཟོ་ཟེར་དེ་འདྲའི་ཉེན་བརྡ་དེ་འདྲ་བཏང་གི་འདུག་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་ཅིག་ཕྱོགས་གཅིག་ནས་ཨི་རན་དེ་ཚོ་གང་ལྟར་ཞེད་ཀྱི་ཡོད་བཟོ་འདྲ་ཡང་ཕྱོགས་གཅིག་ནས་གང་ལྟར་ད་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཅིག་ད་གྲ་སྒྲིག་ད་མ་བྱས་རང་བྱས་རོ་ག་སྲིད་མཚོ་ལམ་གལ་ཆེ་བོ་དང་ཨ་ནི་ད་ལྟ་ག་ཟེར་དེ། སྣུམ་གྱི་དེ་རེད་ད་སྣུམ་དབོར་ས་གི་གླིང་ཕྲན་གལ་ཆེ་བོ་དེ་ཅིག་ཨ་རིའི་དམག་མི་ལག་པར་ཤོར་ན་ནི་ཨི་རན་ཁ་ལག་གང་ལྟར་ད་སྒྲུང་རྫོགས་རྒྱུ་ར་རེད་འདུག་བ། ག་རེ་ཟེར་ན་ད་ལྟ་ད་ཆབ་སྲིད་སྒང་ལ་དཔྱད་པ་ཞིག་གནས་ཚུལ་ཡོད་བཞིན་པ་མང་པོ་གི་སྐད་ཆ་ད་རང་བཤད་འདུག་ད་དེ་ད་ཨི་རན་གྱི་གླིང་ཕྲན་གལ་ཆེ་བོ་ཁར་གླིང་ཕྲན་ལབ་མཁན་དེ་ད་ང་ཚོ་ཨིན་ཇི་སྐད་བཤད་ན་Crown Jewel ལ་ Crown Jewel ལབ་སྐབས་སུ་ད། དབུ་གི་གང་ལྟར་མགོ་གི་གང་ཡིན་པ་དེ་ད་དེ་ཡིན་ན་མིན་ན་ད་རྒྱན་ཆ་ཡིན་ན་མིན་ན་དེ་ཡིན་ལབ་ད་དེ་ཤོར་ན་ཨ་ནི་ད་ཨི་རན་དཔལ་འབྱོར་ཏག་ཏག་བཟོ་ཚར་འོ་དེ་འདྲ་སོང་ཙང་དེ་ཤོར་ན་ད་ཨི་རན་ཉར་འོ་དེ་ནང་ད་གང་ལྟར་དེ་ཆ་ལ་ད་ཨི་རན་ཞེ་པོ་ཅིག་གང་ལྟར་གྲ་སྒྲིག་བྱེད་ཀྱི་ཡོད་གནས་སྟངས་འདྲ་བོ་རེད་ཅེ། ད་དེ་ཡང་སྤྱིར་བཏང་དེ་ཨ་རི་ལ་ཤོར་བའི་ཉེན་ཁ་ཙམ་མ་ཡིན་པ་ཨ་ནི་ཨ་རིའི་དམག་མི་ཡང་ཁོ་རང་དེ་ནང་ལ་བཏང་ང་དེ་ཧང་སང་ཉེན་ཁ་རེད་ལབ་རེད། ད་དེ་བས་དེ་ད་དང་པོ་དེ་ལ་ད་དམག་མི་གི་ག་ལ་ད་སྲོག་ལ་ཉེན་ཁ་ག་ཚོད་མ་ད། དེ་ད་གང་ཚོ་གཏན་འཁེལ་རོ། དེ་ཙམ་མ་ཡིན་པ། ད་ཨ་ནི་ཨ་རིའི་དམག་མི་དེར་མང་པོ་ཞེ་པོ་ཅིག་ཨི་རན་དམག་མི་འཇུ་བཟུང་དང་དེ་འདྲས་ཅན་ད་རྦད་དེ་ཞབས་འདྲེན་ཞེ་པོ་ཤོར་རོ། ཨ་ནི་སྲིད་འཛིན་ཁྲོམ་ཁོ་རང་ད་ཅིག་ཆབ་སྲིད་ཀྱི་ཐོག་ནས་རྦད་དེ་དཀའ་ངལ་ཞེ་པོ་འཕྲད་ཀྱི་རེད། འོ་དེ་འདྲ་སོང་ཙང་ད་དེ་ཉེན་ཁ་ཞེ་པོ་ཅིག་རེད་ལོ། ད་དཔེར་ན་ད་ཨ་རི་གི་ནང་ལ་ཡོད་རྒྱུ་གི་ཨ་ནི་ད་དམངས་གཙོ་ཚོགས་པ་གི་གྲོས་ཚོགས་ཚོགས་མི་མང་པོ་དེ་འདྲས་ཀྱི་གང་ལྟར་བས་སེམས་འཚབ་དང་དེ་འདྲས་གང་ལྟར་ཁོང་ཚོ་སྐད་ཆ་བཤད་འདུག་ད་དེ་རྩ་བ་ཉིད་འགྲིག་གི་པ་དེ་དཔེ་ཞེད་སྣང་ཚ་པོ་རེད་ལབ་འདུག་བ། ད་ཡིན་ན་ཡང་ཕྱོགས་གཞན་མ་ཅིག་ནས་ད་ལྟ་སྤྱི་མཐུན་ཚོགས་པ་ལ་ཟེར་ན། ད་དེ་འགྲིག་གི་ལ་རྡོག་རྡོག་བྱས་ན་ག་ད་ལྟ་ཚེ་ལ་ད་ཅིག་དྲག་པོའི་ཐོག་ནས་ལས་འགུལ་གསར་བ་ཞིག་མ་སྤེལ་ན་ད་ད་ལས་ད་ལྟ་ཨ་རི་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་དམག་འཁྲུག་ནང་ལ་རྒྱལ་ཁ་ཅིག་གས་ཐོབ་ས་མ་རེད་ལབ་པ་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ཅིག་ཀླད་སྟོང་ད་གང་ལྟར་ད་ཅིག་ཡ་མེད་ཞིག་བཏང་རྗེས་ཨ་ནི་དྲག་པོའི་ལས་འགུལ་ཞིག་སྤེལ་རྗེས་ད་དེ་ལས་ཀ་དེ་ད་ཨིན་ཇི་སྐད་ནང་ཕི་ནིཤ་ཇོབ་ལབ་དགོས་རེད། ད་དེ་ལས་ཀ་དེ་ཚར་བྱེད་འོ་ལ་འདི་ནས་ཡང་བསམ་ཚུལ་སྤྱི་མཐུན་ཚོགས་པ་ད་གྲོས་ཚོགས་མང་པོ་བཤད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཉེན་ཁ་ཡོད་ན་གང་ལྟར་ད་ཅིག་བྱེད་ཡས་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟའི་ཆར་ད་ཨ་རིའི་ངོས་ནས་ཨ་ནི་ཨི་རན་ནང་ལ་དེ་འདྲ་ད་ཅིག་དྲག་པོའི་བཙན་འཛུལ་བྱས་དེ་འདྲའི་འཆར་གཞི་དང་དེ་འདྲའི་གང་ལྟར་བས་ད་ཅིག་ད་གང་ལྟར་གླེང་སློང་སོགས་ཞེ་པོ་ཞིག་སླེབས་ཀྱི་ཡོད་པ་ཡིན་ན་ཡང་དེ་ད་ཁ་སང་ཚེས་ཕལ་ཆེར་28ནས་འདུག་ལ། ད་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ཡང་སྐད་ཆ་ཅིག་ག་རེ་བཤད་འདུག་ལབ་ན། ད་དེ་ད་ལྟ་ག་ཟེར་དེ་ད་ད་ལན་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་དྲག་པོའི་བཙན་འཛུལ་བྱེད་ཀྱི་དམིགས་ཡུལ་ཞིག་དང་འཆར་གཞི་ཡོད། ད་དེ་གི་དམིགས་ཡུལ་དང་འཆར་གཞི་དེ་ག་ལ་གང་འཚམ་གྲུབ་ཚར་རེད། ཨ་ནི་དེ་གྲུབ་ཚར་ཡ་ཙམ་མ་ཡིན་པ་ད་ཅིག་ད་རུང་ད་གང་ཅག་ཁ་ཤས་མ་གྲུབ་རྒྱུ་གང་ཅག་ཁ་ཤས་ལྷག་བསྡད་རྒྱུ་དང་ཡིན་གཅིག་ཁ་ཤས་གྲུབ་ཀ་བཏང་བ་ལ་ཨ་ནི་ཨ་རིའི་དམག་མི་དེ་ར་གས་བཏང་གི་གནད་འགག་དེ་ར་གས་ཡོད་མ་རེད། རྡོག་རྡོག་བྱས་ན་གང་ལྟར་དམག་མི་དེ་ར་གས་བཏང་གི་མ་རེད་ལབ་དེ་ར་སྐད་ཆ་དེ་ར་དེ་མར་ཀོ་རུ་པོ་བཤད་ཀྱི་འདུག་ཨ་ནི་མར་ཀོ་རུ་པོ་དེ་ར་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་སྐད་ཆ་ག་རེ་བཤད་འདུག་ལབ་ན། ད་གང་ལྟར་ཨ་རི་དང་ཨི་རན་གཉིས་བར་གྱི་རྙོག་དྲ་དེ་མགྱོགས་པོ་ཞེ་པོ་ཞིག་མཇུག་སྒྲིལ་ལབ་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། ཡང་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་དེ་ད་ང་ཚོ་སྐད་ཆ་དེ་ཏིས་ང་ཚོ་དེ་ཨིན་ཇི་སྐད་དུ་ཀོན་ཊ་ཌིག་ཊི་བྱས་འདུག་ཀོན་ཊ་ཌིག་ཊི་ལབ་སྐབས་སུ་སྲིད་འཛིན་སྐད་ཆ་བཤད་རྒྱུ་དང་ཕྱི་སྲིད་དྲུང་ཆེ་སྐད་ཆ་དེ་ཏིས་ད་ལོགས་ཀ་ཆགས་ཀྱི་འདུག་བ། དེ་ན་ཡང་ལོགས་ཀ་ཆགས་ཡ་ཚུགས་ཀ་ལ་ཡང་ཐབས་ཇུས་དང་དེ་འདྲའི་དམག་སྤྱི་དེ་ཡིན་གྱི་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ད་ཨ་རི་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ཨ་ནི་ཁ་ལོ་ད་ཅིག་མི་མང་པོ་གི་དོ་སྣང་བྱེད་ཀྱི་ས་ད་མི་མང་པོ་གི་ད་ཁ་ལོ་ད་ཅིག་གང་ལྟར་རྦད་དེ་ཞེ་པོ་ཞིག་སྒུག་བསྡད་དེ་ད་ཨ་རི་ངོས་ནས་ཨ་ནི་ཨི་རན་ནང་ལ་ད་ཅིག་དམག་མི་ཁོ་རང་བཏང་རྗེས་དྲག་པོའི་བཙན་འཛུལ་ཅིག་བྱེད་ཀྱི་རེད་བྱེད་ཀྱི་མ་རེད་ད་དེ་གང་ལྟར་རེད་ཤག་ད་ཡིན་ན་དེ་འདྲ་བོ་བྱེད་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བཞག་ན་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟ་དེ་ཚོ་ལ་ཕྱོགས་གཅིག་ནི་ད་ཅིག་ཨ་རི་དང་ཨི་རན་གཉིས་བར་ལ་ད་གྲོས་བསྡུར་ཅིག་རྦད་དེ་བྱེད་ཀྱི་མེད་བ་ན་གང་ལྟར་གྲོས་བསྡུར་ཅིག་བྱེད་ཡ་གང་ལ་ཕེ་ཅིག་འགོ་ཅིག་བཙུགས་ཀྱི་ཡོད་ཟེར་བ་ཨ་ནི་ཅིག་གྲ་སྒྲིག་བྱེད་ཀྱི་ཡོད་གནས་སྟངས་གཅིག་རེད། ཡང་དེ་ཉིད་ནས་གནས་སྟངས་གཉིས་པ་དེ་ཨ་ནི་ཨ་རི་ངོས་ནས་དམག་འཐབ་གསར་པ་ཞིག་འགོ་བཙུགས་ཡས་ཡོད་པའི་ཡང་དེ་འདྲ་གི་གནས་སྟངས་གཅིག་སླེབས་རེད། འོ་ད་དེ་འདྲ་གང་ལྟར་ད་གནས་སྟངས་གཉིས་ཅིག་སླེབས་ཀྱི་ཡོད་བ་ཡིན་ན་ཡང་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཁོང་ཚོ་བར་གྱི་དམག་འཁྲུག་ཡིན་ནའང་རེད། ཡང་གང་ལྟར་ཁོང་ཚོ་ཕན་ཚུན་བར་ལ་གཏོར་སྐྱོན་བཏང་ཚོ་ད་དུང་ཡང་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ཕལ་ཆེར་ད་ལྟ་ཁ་སང་ཚེས་29དང་དེ་རིང་ད་ཚེས་30ནང་ལ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་གྱི་ད་རྒྱལ་ས་ཏེ་རན་དང་ཨ་ནི་གྲོང་ཁྱེར་ཆེ་ཁག་སོགས་ནང་གཏོར་སྐྱོན་དེ་མུ་མཐུད་བཏང་གི་འདུག་བ། ད་དེ་ཡང་དཔེར་ན་ཕལ་ཆེར་ཁ་སང་ ཚེས་29་དེ་འདྲ་ཡིན་ས་རེད། ཕལ་ཆེར་ཨི་རན་རྒྱལ་ས་ཏེ་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ཡང་གློག་ཁང་སོགས་ལ་ད་ཅིག་ཨ་རི་དང་ཨི་ཟི་རལ་གྱི་གཏོར་སྐྱོན་དེ་འདྲ་བཏང་གི་གནས་ཚུལ་ཐོན་གྱི་འདུག་གང་ལྟར་གློག་ཁང་གཏོར་སྐྱོན་བཏང་རྗེས་གང་ལྟར་ཕའི་ནང་ད་ཡང་གློག་གི་དཀའ་ངལ་དེ་འཕྲད་ཀྱི་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ཨི་རན་ངོས་ནས་ཚུར་ད་ཅིག་ད་ཁ་ཆེ་ས་ཁུལ་སོགས་ལ་ཡོད་རྒྱུ་གི་ཨ་རིའི་དམག་སྒར་དང་ལྟེ་གནས་གལ་ཆེ་བ། ཨ་ནི་དེ་ཙམ་མ་ཡིན་པ་ཨི་ཟི་རལ་དེ་གི་མཉམ་དུ་གང་ལྟར་ད་ཅིག་ཨ་རབ་རྒྱལ་ཁབ་སོགས་གཏོར་སྐྱོན་དེ་གང་ལྟར་མུ་མཐུད་བཏང་གི་འདུག་ཨ་ནི་མུ་མཐུད་བཏང་ཙམ་མ་ཡིན་པ་གང་ལྟར་ད་དེ་གི་གཏོར་སྐྱོན་དེ་གང་ལྟར་ཁོང་ཚོ་ལ་ཕར་དཀའ་ངལ་ཅིག་སྤྲད་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡིན་ནའང་རེད། ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ཁོང་ཚོ་ལ་ཡ་ཆ་ན་ད་ཨི་རན་གྱི་ད་དྲག་པོའི་སྟོབས་ཤུགས་དེ་ག་ལ་གང་འཚམ་རྦད་དེ་ད་རྩ་མེད་བཟོ་ཚར་ཡིན་ལབ་རོ། ད་རྦད་དེ་བརྒྱ་ཆ་100་ནས་བརྒྱ་ཆ་10་ཙམ་ཁོང་ཚོ་བཟོ་ཚར་ཡིན་ལབ་ཀྱི་ཡོད་རེད་བ། ད་གང་ལྟར་ཨི་རན་གྱི་མེ་ཤུགས་འཕུར་མདའ་གི་ནུས་པ་ཡིན་ནའང་རེད། ཨ་ནི་གང་ལྟར་མི་མེད་གནམ་གྲུ་གང་ཅིའི་ཐད་ནས་ད་རྦད་དེ་བརྒྱ་ཆ་80་70་གཏོར་ཚར་ཡིན་ལབ་རོ། ད་ཡིན་ན་གཏོར་ཚར་ཡིན་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་བ། ཡིན་ན་ད་རུང་གང་ལྟར་ཁོ་ང་ཚོ་སྤྱིར་བཏང་རང་གི་ད་གནས་སྟངས་ལ་ཕར་ཁ་ང་ཚོ་སྤྱིར་བཏང་གི་ད་ཅིག་ངའི་གནས་ཚུལ་ལྟ་ཡི་སྐབས་སུ་ད་རུང་ཡང་ཨི་རན་ལ་ག་ལ་གང་འཚམ་ད་ཅིག་གང་ལྟར་དྲག་པོའི་གི་སྟོབས་ཤུགས་དེ་འདུག་བ། གང་ལྟར་ཕར་དཀའ་ངལ་སྤྲད་ཀྱི་ནུས་པ་དེ་འདུག་བ། ད་དཔེར་ན་ད་དང་པོ་དེ་ལ་དཔེར་ན་ད་ཕལ་ཆེར་དེ་རིང་ཕལ་ཆེར་ཁ་སང་ཚེས་29་ཉིན་ཚོ་ལ་ཨ་ནི་ཨི་རན་ངོས་ནས་ཨ་ནི་ཡང་ཨི་ཟི་རལ་གྱི་དེ་རེད་ད་ཅིག་གྲོང་ཁྱེར་ཧའི་ཕ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་སྣུམ་བཟོ་ས་གི་བཟོ་གྲྭ་ཅིག་ལ་ཡང་གཏོར་སྐྱོན་ཤུགས་ཆེ་བཏང་འདུག་བ། ད་དུང་དེ་ཤུགས་ནི་གང་ལྟར་ཨི་ཟི་རལ་གྱི་ད་མི་མེད་གནམ་གྲུ་དེ་ག་ཚད་དེ་གང་མཚོན་ཆ་བཀའ་ཉན་མ་ལ་བཀག་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་བའི་དཀའ་ངལ་འཕྲད་དོ། ཨ་ནི་དེ་ཙམ་མ་དེའི་སྔོན་ནས་རང་ཕལ་ཆེར་ཏ་རིག་27་28་སོ་ནང་ལ་ཨ་ནི་ད་ལྟ་སའུ་ཏི་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཨ་རིའི་མཁའ་དམག་དེ་ནས་སུལ་ཏན་ཨེར་བེས་ལབ་མཁན་དེ་ལ་ཨ་ནི་ཨི་རན་གྱིས་གཏོར་སྐྱོན་བཏང་བྱས། ཨ་ནི་གཏོར་སྐྱོན་བཏང་ནང་ལ་ཨ་རིའི་དམག་མི་12་ཙམ་ལ་རྨས་སྐྱོན། ཨ་ནི་དེ་ཙམ་མ་ཡིན་པ་ཨ་རི་གི་དེ་རེད་ད་ཅིག་གསང་ཉུལ་བྱེད་མཁན་གྱི་གནམ་གྲུ་དེ་གཏོར་འདུག་བ། གནམ་གྲུ་ག་ལ་གང་འཚམ་ཤུགས་ཆེ་གཏོར་འདུག་བ། འོ་དེ་འདྲ་སོང་ཙང་ཁོ་གང་ལྟར་ཨ་རི་དང་ཨི་ཟི་རལ་དེ་འདྲ་ལབ་ཀྱི་ན་ད་དུང་གང་ལྟར་ཨི་རན་ལ་ག་ལ་གང་འཚམ་ད་ནུས་པ་ཅིག་ཡོད་པའི་དེ་འདྲའི་གནས་སྟངས་ཅིག་རེད་བྱ། འོ་དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་ག་རེ་མ་གང་ད་ལྟ་ཚོ་ལ་ཕན་ཚུན་བར་ལ་གཏོར་སྐྱོན་བཏང་དང་གང་ལྟར་ཕན་ཚུན་བར་ལ་ཁས་ལེན་ལོག་པ་དེ་མུ་མཐུད་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་ཨི་རན་ངོས་ནས་ཨ་རི་དང་ཨི་ཟི་རལ་ཙམ་མ་ཡིན་པ་དེའི་མཉམ་དུ་ད་དེ་འདྲ་ཨ་རབ་རྒྱལ་ཁབ་ཚོ་གཏོར་སྐྱོན་དེ་རིང་ད་མུ་མཐུད་རེད་འདུག་གང་ལྟར་ད་ཅིག་ད་ལྟ་སའུ་ཏི་རེད། ཨ་ནི་ད་ལྟ་UAE་རེད། ད་ལྟ་ཀ་ཏར་དང་བ་ཧེ་རིན་ཁོ་ཚོ་གཏོར་སྐྱོན་དེ་མུ་མཐུད་བཏང་གི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཁོ་གང་ལྟར་ད་ལྟ་ཚེ་ལ་ཨི་རན་ལ་ག་ལ་གང་འཚམ་སྟོབས་ཤུགས་ཤིག་ཡོད་པའི་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་འོ། དེ་ཕྱི་ད་དེ་ཡང་མ་དུང་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་29་ཉིན་ཚོ་ལ་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་གསར་འགོད་གསལ་བསྒྲགས་ཅིག་ངས་བྱས་ཡོད། ད་དེ་ཡང་གསར་འགོད་གསལ་བསྒྲགས་བྱས་ནང་ལ་ཨ་ནི་སྲིད་འཛིན་ཁྲོམ་ལ་ཡང་ད་ལྟ་གསར་འགོད་པ་ཞིག་ངོས་ནས་ཨ་ནི་འགོ་ནས་དྲི་བ་ཅིག་ག་རེ་དྲིས་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཅིག་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ཨི་རན་གྱི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་ནས་ད་ཅིག་ཨ་རི་དང་ཨི་ཟི་རལ་དང་ཨ་ནི་ཁོ་ཚོ་འབྲེལ་བ་ཡོད་རྒྱུ་གི་ད་ཅིག་རྒྱལ་ཁབ་ཚོ་གི་གྲུ་གཟིངས་ཅིག་འགྲོ་ཐུབ་ཀྱི་མེད་པ་ན་གང་ལྟར་རྒྱལ་ཁབ་གཞན་མ་གྲུ་གཟིངས་དེ་ནི་ད་འགྲོ་གི་ཡོད་རེད། རྡོག་རྡོག་གང་ལྟར་ཨི་རན་གྱིས་བཏང་གི་ཡོད་རེད། འོ་དེ་འདྲ་སོང་ད་དེའི་གྲུ་གཟིངས་བཏང་སོང་ལ་གང་ལྟར་ཨི་རན་ངོས་ནས་ཕ་གི་ནང་གང་ལྟར་པེ་ཤག་ཞིག་བསྡུ་གི་འདུག་གང་ལྟར་ད་ཅིག་བཏང་ཡག་གི་གླ་ཞིག་དང་འདུག་འོ་དེ་འདྲ་སོང་ད་དེའི་པེ་ཤག་བསྡུ་ཡག་སྐོར་ལ་ནི་སྲིད་འཛིན་ཁྲོམ་གྱིས་ད་ལྟ་སྟངས་ག་རེ་ཡིན་མིན་དྲི་བ་དྲིས་ག་ནི་སྲིད་འཛིན་ཁྲོམ་ལན་ག་རེ་བརྒྱབ་ཟེར་ན། ད་དེ་ད་ལྟ་ག་ཧ་གོ་མ་སོང་ཟེར། གལ་སྲིད་དེ་འདྲ་ངོས་ནས་བསྡུ་གི་ཡོད་ན་ནི་ཨ་རི་ངོས་ནས་དེ་གི་མཚོ་ལམ་གལ་ཆེ་བོ་དེ་སྐར་མ་2་ཀྱི་ནང་ལ་སྒོ་བརྒྱབ་བཞག་ལབ་ནི་དེ་འདྲའི་གང་ལྟར་ཡང་ཕའི་ཉེན་བརྡ་དེ་འདྲ་གང་ལྟར་ཅིག་བཏང་ཤག་དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ལས་ད་ལྟ་ཨི་ཟི་རལ་དང་ཨི་རན་ཨ་རི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ད་ཅིག་འགོ་བཙུགས་པ་ནས་བཟུང་བྱས་ད་ཁོ་ཚོ་གསུམ་བར་ལ་ཕར་ཚུར་ད་འགལ་ཟླ་ཡིན་ན་རེད། ཕར་ཚུར་གང་ལྟར་ད་དཀའ་ངལ་ཤུགས་ཆེ་བོ་འཕྲད་ཙམ་མ་ཡིན་པ་དེ་གི་མཉམ་དུ་ཨི་རན་དང་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ཚོ་བར་ལ་ད་རྦད་དེ་འགལ་ཟླ་ཞེ་པོ་ཞིག་ཆགས་སོང་ང་། ཨ་ནི་དམིགས་སུ་བཀར་ད་ལྟ་ཨ་རབ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ང་ཚོ་UAE་ལབ་དགོས་རེད་བ། ད་ལྟ་United Emirates Arab་དེ་ཡང་མིན་ན་དུ་བེ་ལབ་མཁན་གྱི་གང་ལྟར་རྒྱལ་ཁབ་ཡོད། ད་དེ་ཁོ་གཉིས་བར་ལ་ཞེ་པོ་ཅིག་རྦད་འགལ་ཟླ་ཤུགས་ཆེ་བོ་ཆགས་སོང་། ད་དེ་དམིགས་སུ་བཀར་བྱས་ཨི་རན་ལ་གཏོར་སྐྱོན་བཏང་སྐབས་སུ་ད་རྦད་དེ་UAE་ལ་རྦད་དེ་གཏོར་སྐྱོན་མང་ང་བཏང་། ཡང་མ་ཁ་ཏིས་གང་ལྟར་དཀའ་ངལ་ཤུགས་ཆེ་བོ་སྤྲད་སོང་། དེ་སྤྲད་ཡག་གི་རྡོག་རྡོག་གང་ལྟར་ད་ལས་ད་ལྟ་དམག་འཁྲུག་ནང་ལ་ཨ་ནི་UAE་གི་ངོས་ནས་རྦད་དེ་ཨ་རི་དང་ཨི་ཟི་རལ་ལ་རོགས་པ་མང་ང་བྱས་ཡོད། དེ་འདྲའི་ཐོག་ནས་གཏོར་སྐྱོན་བཏང་སོང་། དེ་འདྲ་སོང་ཙང་ད་ད་ལྟ་ཚེ་ལ་UAE་གི་ངོས་ནས་ཡང་ད་མཐའ་མ་དེ་ཨུ་ཐུག་ན་གོམ་པ་ག་རེ་ནས་རྒྱག་སྲིད་རེད་བ། ད་ཡིན་ན་གང་ལྟར་གོམ་པ་ག་རེ་ནས་ག་རྒྱག་ག་དེ་ལ་ད་ལྟའི་ཆར་ཉམས་ཞིབ་པ་ཁ་ཤས་ངོས་ནས་ཨ་ནི་ཉེན་བརྡ་ག་རེ་བཏང་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ད་ཨི་རན་ངོས་ནས་ཚུར་UAE་ལ་གང་ལྟར་དཀའ་ངལ་ག་རེ་མ་ག་རེ་སྤྲད་ན་སྐབས་ཅིག་བཟོད་སྒོམ་བྱས་ན་ཡག་གི་ལ། གལ་སྲིད་བཟོད་སྒོམ་འདྲ་མ་བྱས་ཅིག་དམག་འཁྲུག་ནང་འཛུལ་བ་ན་དེ་སྐབས་སུ་100%ད་ལྟ་UAE་གི་ད་ཅིག་རྒྱལ་ས་ཡང་མིན་ན་གྲོང་ཁྱེར་ཡིན་ན་མ་ཨ་བུ་དཱ་བི་ལབ་མཁན་ཅིག་ཡོད་པ། ཨ་བུ་དཱ་བི་དང་དུ་བེ་ལབ་རོ། ད་དེ་ཏག་ཏག་བཟོས་ལབ། ད་དེ་ག་རེ་ཟེར་ན་ད་འདི་གི་གྲོང་ཁྱེར་དེ་ད་ང་ཚོ་ཡང་དེ་ད་ས་ཆ་གཞན་པ་དང་མ་འདྲ་བ་དེ་ཞེ་པོ་ཅིག་མཚོན་ཆ་བཀའ་ཉན་མ་ལག་གི་བཀག་ཡ་དང་དེ་འདྲ་གང་ཡང་རེད་མི་འདུག་བ། ད་འདི་ག་རེ་ཟེར་ན་འདི་གི་གྲོང་ཁྱེར་དེ་རྦད་དེ་ད་འཛམ་གླིང་ནང་ལོགས་ཀྱི་ཡུལ་སྐོར་སྤྲོ་འཆམ་པ་ཡོང་ས་ཡིན་ན་མིན་ན་ལྟེ་བ་གི་གྲོང་ཁྱེར་དེ་ཆགས་ཡོད་རེད་བ། ད་དེ་ནང་ལ་དཔེ་མང་པོ་ལ་འོ་དེར་སོང་ཙང་དེ་ཏག་ཏག་བཟོ། གལ་སྲིད་དེ་འདྲ་ཏག་ཏག་བཟོས་ན་ཨ་ནི་UAE་གི་དཔལ་འབྱོར་ལ་ག་ཚོད་དཀའ་ངལ་འཕྲད་ཀྱི་རེད། ད་དེ་གི་གྲོང་ཁྱེར་འཛམ་གླིང་ནང་ལ་སྐད་གྲགས་འཛམ་གླིང་ནང་གི་གྲོང་ཁྱེར་ཨང་དང་པོ་ཨ་ནི་ཡུལ་སྐོར་སྤྲོ་འཆམ་ཡོང་ས་དེ་དམག་གི་དེ་འདྲ་ཡིག་ད་དེ་ དམག་ས་ཆགས་ན་ད་ག་ཚོད་བྱུང་ར། འོ་དེ་འདྲ་སོང་ཙང་ད་ལྟའི་ཆར་UAE་གི་གོམ་པ་གཅིག་གཉིས་ཕྱིར་བཤོལ་བྱས་ན་ཡག་གི་རེད་ལབ་ནས་དེ་འདྲ་གང་ལྟར་བས་ད་བསམ་ཚུལ་ཞིག་ནི་དེ་འདྲ་ཅིག་ཡོང་བསྡད་འདུག་འོ། དེ་བཞིན་ད་དེ་ཡང་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་ད་ཁ་སང་ཚེས་ད་ད་ག་ཟེར་དེ་ད་ལྟ་29་གི་ཉིན་ཚོ་ལ་ད་ད་པ་ཀི་སི་ཐན་ནང་ལ་དེ་ད་ཅིག་པ་ཀི་སི་ཐན་གྱི་ཕྱི་སྲིད་བཀའ་བློན་གཞོན་པ་དང་དེ་མཉམ་དུ་ཏུར་ཀི་གི་ཕྱི་སྲིད་བཀའ་བློན་དེ་མཉམ་དུ་ཨི་ཇིབ་ཀྱི་ཕྱི་སྲིད་བཀའ་བློན་དེ་མཉམ་དུ་ད་ལྟ་སའུ་དི་གི་དེ་ད་ཅིག་ཕྱི་སྲིད་བཀའ་བློན་ཚོ་ཅིག་ཡང་ཐུག་བྱས་ད་ལྟ་ཡང་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་པ་གི་དཀའ་ངལ་སེལ་སྐོར་ལ་ཡང་དེ་འདྲའི་གྲོས་བསྡུར་དེ་འདྲ་བྱས་པ་ཡང་མ་ག་ད་ཁོང་ཚོ་ངོས་ནས་བས་ད་ཅིག་ཐབས་ཤེས་ཅིག་ག་རེ་ག་རེ་བྱེད་ཐུབ་ཀྱི་ཡོད་མེད་སྒང་ལ་བས་ད་ཅིག་གྲོས་བསྡུར་ཚོ་བྱས་ཡོད་པའི་དེ་འདྲ་ཡང་གནས་ཚུལ་ཅིག་དེང་སང་ཡིན་ན་འདི་གང་ལྟར་གྲོས་བསྡུར་བྱས་སོང་ལ་ཡང་ཨི་རན་གྱི་ད་ལྟ་ཨི་རན་གྱི་དེ་འདྲ་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དེ་ལན་ག་རེ་བྱས་ད་འདི་གང་ལྟར་ཁོ་རང་ཚོ་རང་གི་གང་ལྟར་གོ་སྒྲིག་བྱ་རྒྱུ་མ་གཏོགས་ད་ལྟ་ང་ཚོ་ཨི་རན་དང་གའི་འབྲེལ་བ་མེད་ཟེར། ད་དེ་ཕྱི་ལ་རྡོག་རྡོག་གང་ལྟར་ཡང་ཁོ་ཚོས་གོ་སྒྲིག་འདྲ་བོ་བྱས་བྱས་ལམ་སང་ཨི་རན་གྱིས་ཨ་རི་མཉམ་དུ་གྲོས་བསྡུར་བྱེད་ཀྱི་དེ་འདྲ་གང་ཡང་ཡོད་མ་རེད་ཟེར། རྡོག་རྡོག་བྱས་ན་གང་ལྟར་ཨི་རན་འདྲ་བོ་ཆ་མཚོན་པ་ན་ད་གང་ལྟར་གྲོས་བསྡུར་ག་ཚོད་བྱས་ན་འགྲིག་གི་རེད་ད་ཟེར་ན་ཡང་ང་ཚོ་ཆ་རྐྱེན་དེ་སྔོན་མ་ག་རེ་བསྟན་རྒྱུ་ད་ག་རང་ཡིན་ཟེར། ད་རྡོག་རྡོག་བྱས་ན་ཨ་རི་ནང་ལྟར་གྱི་ཉི་མ་ཉི་མ་ལ་དེ་འགྱུར་བ་དེ་གང་བཏང་གི་མེད་ལབ་ཡང་དེ་འདྲ་གང་ལྟར་བས་ད་ལན་འདྲ་བོ་ཅིག་སྤྲད་ཤག་འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨ་རི་ཨི་རན་ཨ་ནི་ཁོང་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་དུ་ཡང་ད་ཕལ་ཆེར་རྗེས་ལ་ཡང་གནས་ཚུལ་གསར་པ་དེ་འདྲ་སླེབས་ཐོག་ག་རེ་ཟེར་ན་ག་ཚོད་ཡང་དེ་འདྲ་སླེབས་པ་ན་ངས་འགོ་ནས་དེ་འདྲ་ད་བརྙན་ཐུང་བཟོས་ཐབས་ཤེས་བྱས་ན་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ད་དེང་ད་ལྟ་ངའི་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་ངས་ད་དེ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་ཁམས་མོ་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ད་ཅིག་མཆན་དང་ཁ་ལ་ད་ཅིག་དགའ་རྟགས་ཐོག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་ཐོགས་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ཨ་ནི་ང་ཚོ་ཡང་དེ་འདྲ་རྗེས་ལ་ག་ལེ་ག་ལེ་བྱ་ཡོང་ལགས་སོ།